གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་རྒྱ་མཚོ་ཡིན། དེ་རིང་ནི་སྤྱི་ཟླ་8པའི་ཚེས་9དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་མཆོག་གི་སྐུ་ཁམས་དྭངས་སྐྱེད་ཡག་པོ་ཡོང་བཞིན་པ་དང་། བྱང་ཨ་རིའི་བོད་མིས་གཙོས་པའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གཏན་འཁེལ་བའི་སྐོར། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་འདུ་སྐོང་ཚོགས་གནང་སྟེ་བོད་དོན་གྲོས་ཆོད་ཁག་ཅིག་གཏན་འབེབས་གནང་བའི་སྐོར་དང་། བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ལྡི་ལི་ལ་བོད་དོན་ཞུ་སྐུལ་གནང་འགོ་བཙུགས་པའི་སྐོར་དང་། ཕྱི་ལོ་2024ལོ་ཡི་ཨོ་རྩལ་འགྲན་ཚོགས་སྐབས་བོད་མི་ཆོས་དབྱིངས་སྐྱིད་མཉམ་ཞུགས་བྱས་པའི་སྐོར་དང་། བོད་ནང་གི་འཛམ་གླིང་ཐོག་ས་བབ་མཐོ་ཤོས་ཀྱི་མདོ་གསུམ་མཚེའུ་དང་འཁྱགས་རོམ་ཕུག་པ་ལ་འཛམ་གླིང་ཟིན་ཐོ་ཡི་དཔང་ཡིག་ཐོབ་པའི་སྐོར་དང་། བཙན་བྱོལ་བོད་མིའི་ཚོང་ལས་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དབུ་འཛུགས་གནང་བའི་སྐོར་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་54པ་ཚོགས་བཞིན་པའི་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། ཚང་མས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། སྤྱི་ཟླ་8པའི་ཚེས་5ཉིན་དགའ་ལྡན་ཕོ་བྲང་ནས་གོང་ས་མཆོག་གི་སྐུ་ཁམས་དྭངས་སྐྱེད་ཡག་པོ་འབྱུང་བཞིན་པ་དང་འབྲེལ་བའི་གསལ་བསྒྲགས་ཤིག་ངོ་དེབ་ཐོག་ཏུ་སྤེལ་བའི་ནང་། ནིའུ་ཡོག་གི་དམིགས་བསལ་གཤག་བཅོས་སྨན་ཁང་གི་དར་མའི་ལུས་པོ་བསྐྱར་གསོ་དང་རུས་ཚིགས་གཤག་བཅོས་ཚན་པའི་འགན་འཛིན་སྨན་པ་ཌེ་ཝིད་མེ་མར་གཟའ་མཇུག་ལ་གོང་ས་སྐྱབས་མགོན་ཆེན་པོ་ཡི་སྐུ་མདུན་དུ་བཅར་ཏེ། གོང་ས་མཆོག་གི་ཞབས་པུས་ལ་བརྟག་དཔྱད་དང་ཞབས་འགུལ་སྐྱོད་གནང་སྟངས་ལ་ཞིབ་འཇུག་གནང་རྗེས། སྨན་པ་ཁོང་གིས་གོང་ས་མཆོག་གི་སྐུ་གཟུགས་དྭངས་སྐྱེད་ཡག་པོ་ཡོང་བཞིན་འདུག་ལ། ཞབས་པུས་འགུལ་སྐྱོད་སླར་གསོའི་སྦྱོང་བརྡར་ལ་འབད་བརྩོན་ཆེན་མོ་གནང་བཞིན་ཡོད་པ་ལྟར། ཡར་རྒྱས་ཆེན་མོ་ཡོང་བཞིན་འདུག་ད་དུང་ཟླ་བ་6ནས་12བར་མུ་མཐུད་དེ་འདི་ལྟར་དྭངས་སྐྱེད་ཡག་པོ་ཡོང་བའི་འབད་བརྩོན་གནང་དགོས། ད་བར་གོང་ས་མཆོག་གི་སྐུ་ཁམས་ལ་ཡར་རྒྱས་ཆེན་མོ་བྱུང་ཡོད་པ་དང་། མུ་མཐུད་ལོ་གཅིག་ནང་ཡར་རྒྱས་ཡོང་བའི་རེ་བ་ཞུ་བཞིན་ཡོད་སོགས་འཁོད་འདུག་དེ་བཞིན་ཉེ་ཆར་བྱང་ཨ་རི་ཡི་བོད་མི་སོགས་དད་ལྡན་ཡོངས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་སྐུ་ཚབ་དོན་གཅོད་ཀྱིས་མི་མང་ལ་འགྲེལ་བརྗོད་གནང་ཡོད་པ་ལྟར། ཕྱི་ཚེས་5ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་དེ་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་བའི་ནང་། བྱང་ཨ་རིའི་བོད་མི་ཡོངས་དང་སོག་པོ་དང་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་མི་མང་། ཕྱི་རྒྱལ་བ་བཅས་ཀྱིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་བཞུགས་གདན་འཇགས་རིང་མཚོན་དོན་བརྟན་བཞུགས་འབུལ་འཐུས་ཆོག་པ་དང་། མང་ཚོགས་ལ་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་གོ་སྐབས་གསོལ་སྩལ་ཡོང་བའི་གསོལ་འདེབས་ཞུས་པ་ཞལ་བཞེས་ཐོབ་སྟེ། ཕྱི་ལོ་2024ཟླ་བ་8པའི་ཚེས་22ཉིན་གྱི་སྔ་དྲོ་ས་གནས་ནིའུ་ཡོག་ཏུ་མཚོན་དོན་བརྟན་བཞུགས་འབུལ་གནང་རྒྱུ་ཐུགས་གཏན་འཁེལ་ཡོད་པའི་སྐོར་འཁོད་ཡོད་འདུག་ཟླ་བ་འདིའི་ཚེས་3ནས་4བར་རྒྱ་གར་གྱི་ཧ་རི་ཡ་ན་མངའ་སྡེ་ཡི་སོ་ནི་པཱཏ་ཞེས་པའི་ས་གནས་སུ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་དོན་སྐོར་གྱི་ཚོགས་འདུ་སྐོང་ཚོགས་གནང་འདུག་པ་དང་། ཚོགས་འདུ་གི་དབུ་འབྱེད་མཛད་སྒོ་ཐོག་ཏུ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་བསླབ་སྟོན་པ་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ཚོགས་གཙོ་དང་དྲུང་ཆེ། གཞན་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མིའི་ཚོགས་གཙོ་དང་། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་སོགས། རྒྱ་གར་ནང་གི་མངའ་སྡེ་24ནས་ཚོགས་བཅར་བ་གྲངས་267ཙམ་མཉམ་ཞུགས་གནང་ཡོད་འདུག་ཐེངས་འདིའི་ཚོགས་འདུའི་ཐོག་རྒྱ་ནག་གཞུང་གིས་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྐོར་ཐེ་བྱུས་བྱེད་མི་ཆོག་པ་དང་། རྒྱ་གར་ཐེ་བའི་རྒྱལ་སྤྱིའི་སྲིད་གཞུང་ཁག་ནས་གོང་ས་མཆོག་གི་ཡང་སྲིད་ཐད་དགོངས་བཞེས་ཇི་ཡོད་ལ་བརྩི་བཀུར་ངོས་འཛིན་གནང་དགོས་པ་དང་། དེ་བཞིན་གྲོས་མོལ་ལམ་ནས་བོད་རྒྱ་གི་དཀའ་རྙོག་སེལ་ཐབས། རྒྱ་གར་གྱི་བདེ་འཇགས་དང་རྒྱ་གར་ནང་བོད་དོན་གོ་རྟོགས་སྤེལ་ཕྱོགས་སོགས་ཀྱི་སྐོར་གྲོས་བསྡུར་དང་གྲོས་ཆོད་གཏན་འབེབས་གནང་ཡོད་འདུག་རྒྱ་གར་སྔོན་རྩིས་གྲོས་ཚོགས་འཚོགས་བཞིན་པའི་སྐབས་དང་བསྟུན། ཟླ་བ་འདིའི་ཚེས་5ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་སྡེ་ཚན་གཉིས་ལ་ཆ་བགོས་ཀྱིས་རྒྱ་གར་དབུས་གཞུང་གི་བློན་ཆེན་དང་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འགོ་བཙུགས་ཡོད་པ་རེད། རྒྱ་གར་གྲོས་ཚོགས་འོག་མའི་འོས་བསྡུ་གྲུབ་རྗེས་ལོ་5རེ་ཡི་མཚམས་ལ་རྒྱ་གར་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་དང་འབྲེལ་ཚོགས་པའི་ཚོགས་གཙོ་བསྐོ་གཞག་གནང་སྲོལ་ཡོད་པ་ལྟར། ཟླ་བ་འདིའི་ཚེས་7ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འཕགས་བོད་འབྲེལ་མཐུད་ལས་ཁུངས་ཐུན་མོང་གི་གོ་སྒྲིག་འོག་ལྡི་ལི་ཨ་ཤོ་ཀ་གསོལ་མགྲོན་ཁང་དུ་རྒྱ་གར་གྱི་གྲོས་ཚོགས་འཐུས་མི་13དང་གྲོས་ཚོགས་འཐུས་མི་ཟུར་པ་གཅིག་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་གཅིག་བཅས་ཁྱོན་རྒྱ་གར་གྱི་ཆབ་སྲིད་མི་སྣ་15དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་བོད་དོན་ཞུ་སྐུལ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྣམ་པ་ལྷན་འཛོམས་ཐོག་རྒྱ་གར་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་དངོས་སུ་སླར་གསོ་གནང་བ་དང་སྦྲགས། ཨོ་རི་ས་མངའ་སྡེ་ནས་ཡིན་པའི་BJPསྲིད་དོན་ཚོགས་པའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་བྷ་ཏྲུ་རུ་ཧ་ནི་མ་ཏབ་མཆོག་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལ་བསྐོ་གཞག་དང་། ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏ་པི་གའོ་མཆོག་ཚོགས་པའི་ཚོགས་གཞོན་བཅས་ལ་བསྐོ་གཞག་གནང་བའི་སྐོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསལ་བསྒྲགས་གནང་ཡོད་འདུག་ད་ལྟའི་ཆར་ཕྱི་ལོ་2024ལོ་ཡི་རྒྱལ་སྤྱིའི་དབྱར་དུས་ཨོ་རྩལ་འགྲན་ཚོགས་དེ་ ཧྥ་རན་སི་ལ་བརྩི་བཞིན་ཡོད་པ་ལྟར། ཕྱི་ཚེས་7་གྱི་ཉིན་རྒྱབ་ཕོ་མོ་མཉམ་བསྲེས་ཀྱི་སྤྱི་ལེ་45་ཡི་འདུར་རྒྱུག་ཁྲོད། བོད་ཀྱི་ལུས་རྩལ་བ་གྲགས་ཅན་ཆོས་དབྱིངས་སྐྱིད་མཉམ་ཞུགས་བྱས་ནས། ཁོ་མོ་ལ་ཨང་རིམ་14་པ་ཐོབ་འདུག་ཁོ་མོ་རྩེད་འགྲན་འདི་ལ་ཞུགས་པའི་སྔ་ཕྱི་གཞིས་བྱེས་བོད་མི་ཚོས་དོ་སྣང་ཆེན་པོ་བྱས་སོང་ལ། ཁོ་མོ་ཡི་རྩེད་འགྲན་ལམ་ལྷོང་ཡོང་བར་ཡིག་ངག་གཉིས་ནས་སྨོན་ཚིག་འབོད་མཁན་མང་པོ་འདུག་ད་ཐེངས་རྩེད་འགྲན་དངོས་ཀྱི་སྐབས་སུ་བོད་མི་མང་པོ་ཞིག་གིས་ཁོ་མོ་ལ་རྒྱབ་སྐྱོར་ཆེད་དུ་སླེབས་འདུག་ལ། ཁ་ཤས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ནས་ཁོ་མོ་ལ་དགའ་བསུ་ཞུས་འདུག་གཞན་ཡང་དགའ་སྐྱོ་ཡི་ཚོར་སྣང་འབྲི་མཁན་དུ་མ་འདུག་ལ། སྤྱི་ཚོགས་བརྒྱུད་ལམ་གྱི་ཐོག་ཏུ་བོད་མི་མང་པོ་ཞིག་གིས་ཁོ་མོ་ལ་གསེར་གྱི་རྟགས་མ་སོགས་རྒྱལ་ཁ་ག་རེ་ཐོབ་ཀྱང་རྒྱ་ནག་གཞུང་དགའ་ཞེན་དང་རྒྱ་གཞུང་གི་མི་རེད། བྱ་དགའ་ག་རེ་ཐོབ་ཀྱང་དེ་ལ་རྒྱབ་སྐྱོར་བྱེད་མི་ཐུབ་པ་སོགས། མདོར་ན་བསམ་ཚུལ་དང་རྒྱབ་སྐྱོར་བྱེད་སྟངས་ཀྱི་རྣམ་འགྱུར་དང་ཚོར་སྣང་མི་འདྲ་བ་སྣ་ཚོགས་ཤིག་འདུག་བོད་ཀྱི་ལུས་རྩལ་བ་ཆོས་དབྱིངས་སྐྱིད་ནི་ཕྱི་ལོ་1990་སྤྱི་ཟླ་11་པའི་ཚེས་11་ཉིན་མཚོ་སྔོན་མཚོ་བྱང་ཁུལ་མདའ་བཞི་རྫོང་བ་འཇོ་སྡེ་བ་ནས་ཡིན་ཞིང་། ད་བར་རྒྱ་ནག་ནང་དང་རྒྱལ་སྤྱིའི་རིམ་པའི་འགྲན་བསྡུར་མང་པོའི་ནང་ཞུགས་ཏེ་བྱ་དགའ་དུ་མ་བླངས་ཡོད་པ་དང་། ལྷག་ཏུ་ཕྱི་ལོ་2012་ལོར་ལོན་ཌོན་ཨོ་རྩལ་ཐོག་གསེར་གྱི་རྟགས་མ་ཐོབ་མྱོང་ཡོད་པ་རེད། སྤྱི་ཟླ་8་པའི་ཚེས་1་ཉིན་བོད་ནང་གི་ཆབ་མདོ་ས་ཁུལ་དཔལ་འབར་རྫོང་གི་ཁོངས་གཏོགས་སུ་ཡོད་པའི་མཚེའུ་གསུམ་དང་འཁྱགས་རོམ་རིམ་པ་གཉིས་ཅན་གྱི་ཕུག་པ་ཞིག་ལ་འཛམ་གླིང་ཐོག་གི་ས་བབ་ཆེས་མཐོ་བའི་མདོ་གསུམ་མཚེའུ་དང་། བོད་ནང་གི་གཞི་རྒྱ་ཆེ་བའི་འཁྱགས་རོམ་ཕུག་པའི་ནང་གི་གཅིག་བཅས་ཀྱི་འཛམ་གླིང་གི་ཟིན་ཐོ་ཡི་དཔང་ཡིག་ཐོབ་ཡོད་འདུག་བར་ཐག་ཉེ་བའི་མཚེའུ་གསུམ་གྱི་མདོག་ནི་སེར་པོ་དང་ནག་པོ་སྔོན་པོ་བཅས་ཡིན་འདུག་ལ། འཁྱགས་རོམ་གྱི་ཕུག་པ་རིམ་པ་གཉིས་ཅན་དེའི་ནང་དུ་དུང་དཀར་གཡི་ངོ་མཚར་བ་ཞིག་ཀྱང་ཡོད་འདུག་གཞན་ཡང་ཉེ་ཆར་སྙན་གྲགས་ཆེ་བའི་ཚན་རིག་ལོ་དེབ་དང་གནའ་དཔྱད་རིག་པ་སོགས་ཀྱི་བརྒྱུད་ལམ་ཁག་མང་པོའི་ཐོག་འཛམ་གླིང་ཐོག་གི་ཆེས་རྙིང་ཤོས་ཡིན་པའི་བོད་ཀྱི་རྡོ་ཁབ་སྐོར་བཀོད་དང་བཀོད་བཞིན་འདུག་བོད་ཀྱི་རྡོ་ཁབ་དེ་ཕྱི་ལོ་2020་ལོ་ལ་བོད་མངའ་རིས་རུ་ཐོག་ནང་གི་བྱ་བྲག་མཚོ་ཞེས་པ་ཞིག་གི་ནང་ནས་རྙེད་འདུག་པ་དང་། ཚན་རིག་པས་ཞིབ་འཇུག་བྱས་པ་བརྒྱུད་རྡོ་ཁབ་དེ་ད་བར་ལོ་9000་ཕྱིན་པ་བརྗོད། སྤྱིར་འཛམ་གླིང་ཐོག་གི་ཁབ་རྙིང་ཤོས་དེ་སེམས་ཅན་གྱི་རུས་པ་ལས་བཟོས་པའི་ཁབ་ཡིན་འདུག་ལ། དེ་ཡང་རུས་ཁབ་རྙིང་ཤོས་དེ་ལོ་6000་སོང་བར་གྲགས་པ་ཞིག་ཨ་ཧྥེ་རི་ཀ་ནང་ནས་རྙེད་ཡོད་འདུག་ལ། དེའི་རྗེས་ནས་ལོ་5000་ཕྱིན་པའི་རུས་ཁབ་ཞིག་ར་ཤི་ཡ་ནས་རྙེད་ཡོད་འདུག་སྔོན་ཆད་རྡོ་ཁབ་རྙིང་ཤོས་དེ་རྒྱ་ནག་ཧའེ་ནན་ནས་རྙེད་པར་བརྗོད་ཅིང་ལོ་2700་ཕྱིན་པར་བརྗོད། འོན་ཀྱང་བོད་ཀྱི་རྡོ་ཁབ་ནི་དེ་ལས་ལྡབ་མང་པོས་རྙིང་ཡོད་པ་རེད། རྡོ་ཁབ་ཀྱི་ངོས་སུ་ཚོན་དམར་པོ་བྱུགས་ཡོད་འདུག་པས་དེ་ནི་ལོ་4500་ཡི་སྔོན་ནས་བོད་མཐོ་སྒང་དུ་ས་ཚོན་ནང་རྩྭ་བེད་སྤྱོད་བྱེད་ཀྱི་ཡོད་པ་རྟོགས་ཐུབ་པ་དང་། དེ་ཡང་རིག་གཞུང་གི་མཚོན་རྟགས་ཤིག་ཡིན་པར་བརྗོད་འདུག་སྤྱི་ཟླ་8་པའི་ཚེས་8་ཉིན་གྱི་སྔ་དྲོ་ལ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དེ་རྒྱ་གར་གྱི་པན་ཇབ་མངའ་སྡེ་ཡི་ལུ་དྷི་ཡ་ན་ལ་དབུ་འཛུགས་གནང་བ་དང་། ཐེངས་འདིའི་དབུ་འབྱེད་ཀྱི་མཛད་སྒོ་ཐོག་ཏུ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་སྤྱི་སྤྱོད་སྤེན་པ་ཚེ་རིང་དང་། དམིགས་བསལ་གྱི་སྐུ་མགྲོན་དུ་དཔལ་འབྱོར་དྲུང་ཆེ་ཚེ་རིང་དོན་གྲུབ་ལགས་ཕེབས་གནང་ཡོད་འདུག་ལ། གཞན་ཡང་ལྡི་ལི་སོགས་ལ་ལ་ཡི་ཚོགས་པ་ཁག་གི་ཚོགས་གཙོ་དང་། དེ་བཞིན་ས་གནས་ཁག་238་ནས་ལས་ཐོག་འཐུས་མི་དང་འབྲེལ་ཡོད་བཅས་མཉམ་ཞུགས་གནང་ཡོད་འདུག་ཚོགས་ཆེན་འདི་བཞིན་ཕྱི་ཚེས་8་ནས་10་བར་ཉིན་གྲངས་གསུམ་གྱི་རིང་འཚོགས་རྒྱུ་ཡིན་པ་དང་། དེའི་རིང་གྲོས་གཞི་དོན་ཚན་ལྔ་ཡི་ཐོག་ལ་བགྲོ་གླེང་གནང་རྒྱུ་དང་། ཉིན་མཐའ་མའི་ཕྱི་དྲོ་ལ་སྐབས་དྲུག་པའི་དབུས་རྒྱུན་ལས་གསར་འདེམས་ཀྱི་སྔོན་འགྲོ་དང་དངོས་གཞི་གི་འོས་བསྡུ་བྱ་རྒྱུ་བཅས་ཡིན་འདུག་ཟླ་བ་འདིའི་ཕྱི་ཚེས་6་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་54་པ་དེ་རྒྱ་གར་བྱང་ཤར་ཁུལ་འབྲས་ལྗོངས་སུ་དུས་ཡུན་ཉིན་ལྔའི་རིང་འཚོགས་རྒྱུ་ཡིན་འདུག་ཐེངས་འདིའི་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོ་ཐོག་སྐུ་མགྲོན་དུ་འབྲས་ལྗོངས་གྲོང་གསེབ་བཟོ་ལས་ཚོགས་ཆུང་གི་ཚོགས་གཙོ་ཟུར་པ་བྷུ་ཊི་ཡ་ཆུང་ཆུང་ལགས་དང་། དམིགས་བསལ་སྐུ་མགྲོན་འཕགས་བོད་མཛའ་འབྲེལ་ཚོགས་པའི་དབུས་རྒྱུན་ལས་རུ་དྲ་པོ་ཏེ་ལགས་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་འཛིན་སྐྱོང་དྲུང་ཆེ་ཟུར་པ་ལས་བྱ་ཚེ་རིང་དབང་ཕྱུག་སྒང་ཏོག་ས་གནས་འགོ་འཛིན་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ། གཞོན་ནུ་ལྷན་ཚོགས་ཀྱི་དབུས་དང་ས་གནས་ཁག་38་ནས་ཚོགས་མི་གྲངས་210་ལྷག་ལྷན་འཛོམས་བྱུང་ཡོད་འདུག་ཐེངས་འདིའི་གཞོན་ལྷན་གྱི་དགོངས་དོན་བཞིན་གཙོ་བོ་གྲོས་གཞི་དོན་ཚན་དགུ་ཡི་ཐོག་ལ་བགྲོ་གླེང་གནང་རྒྱུ་རེད་འདུག་གཟིགས་མོ་ལྷན་རྒྱས། བདུན་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།